ཨ་མི་རི་ཀའི་གཞུང་གི་འགྲོ་གྲོན་སྔོན་རྩིས་ཤིག་དོ་དགོང་གཟའ་པ་སངས་མ་ཡོལ་གོང་ལ་གཏན་འབེབས་དགོས་པ་དེའི་ནང་ལ། ནམ་རྒྱུན་བཞིན་བོད་དང་བོད་མིར་རོགས་རམ་ལ་ཨ་རིས་ཨ་སྒོར་ཁྱོན་ས་ཡ་17་ཙམ་ཞིག་བོད་ཕྱི་ནང་གཉིས་སུ་གཏང་རྒྱུར་བཏོན་གནང་འདུག། འདི་ལོ་2018་ཀྱི་ཕྱི་ཟླ་9་པའི་ཕྱི་ཚེས་30་འི་བར་གྱི་ཨ་མི་རི་ཀའི་གཞུང་གི་འགྲོ་གྲོན་གྱི་སྔོན་རྩིས་ནི། ཁྱོན་ཨ་སྒོར་ཁྲག་ཁྲིག་ཆེན་པོ་གཅིག་དང་ཐེར་འབུམ་300་བྱས་པ་ཞིག་ཁ་ས་གྲོས་ཚོགས་འོག་མས་མང་མོས་ངང་ལ་གཏན་འབེབས་གནང་སྟེ། གྲོས་ཚོགས་གོང་མའི་བཀའ་འཁྲོལ་སླད་འབུལ་བཞེས་བྱུང་ཟིན་པ་དང་། དེའི་ནང་དུ་ཨ་རིའི་རྒྱལ་སྲུང་གི་དམག་དོན་དང་རྒྱལ་ནང་གི་འཛིན་སྐྱོང་གི་གཞུང་དོན་ཁག་ལ་འཆར་དངུལ་སྤར་བ་ཞིག་ཡོད་པ་རེད། གྲོས་ཚོགས་གོང་མ་རུ་སྔོན་རྩིས་དེ་ལ་སྤྱི་མོས་མ་བྱུང་བར་འཐུས་མི་རྐང་གཅིག་གིས་དགག་པ་བྱུང་ནའང་། སྔོན་རྩིས་གཏན་འབེབས་དུས་བཀག་གི་གོང་ཚུད་མ་བྱུང་བར་གཞུང་གི་ལས་ཁུངས་ཁྱུག་ཙམ་སྒོ་སྐྱོན་དགོས་པའི་རིགས་བྱུང་ཉེན་ཡོད་པ་རེད། རྒྱལ་ཁབ་ཀྱི་འཛིན་སྐྱོང་གི་སླད་ཀྱི་ལས་ཁུངས་ཚོ་སྒོ་དེ་འདྲ་སྐྱོན་དགོས་པའི་ཞལ་སྐྱེངས་པོ་དེ་འདྲ་མི་ཡོང་བའི་སླད་དུ། ཉེ་དུས་ཨ་མི་རི་ཀའི་ཁྲིམས་བཟོ་གྲོས་ཚོགས་འཐུས་མི་ཚོས་དུས་ཡུན་ཐུང་བའི་སྔོན་རྩིས་གཅིག་རྗེས་གཉིས་མཐུད་ལ་གཏན་འབེབས་གནང་ཡོད་པ་དང་། ཕྱི་ཟླ་11་ལ་རྒྱལ་ཡོངས་ཀྱི་འོས་བསྡུའི་སྔོན་འདིར། ཁྲིམས་བཟོ་གྲོས་ཚོགས་ཀྱི་ཁ་གཏད་སྲིད་དོན་ཚོགས་པ་གཉིས་ཀྱིས་ཕན་ཚུན་ལ་གྲོས་འགྲིག་རྒྱ་ཆེའི་རྗེས་སུ། ད་རེས་ཀྱི་འཆར་དངུལ་དེའི་ནང་ལ། ཨ་རི་དང་མེག་སི་ཁོའི་ས་མཚམས་སུ་ལྕགས་རི་བསྐྱོན་རྒྱུ་སྲིད་འཛིན་ཁྲམ་གྱི་དམིགས་ཡུལ་དེ་ལ་ཨ་སྒོར་ཐེར་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་ཟུར་བཅད་གནང་འདུག། དེའི་སླད་དུ་སྲིད་འཛིན་ཁྲམ་གྱིས་དགོས་འདུན་བཏོན་པ་ནི་ཨ་སྒོར་ཐེར་འབུམ་25་ཡིན་པ་རེད། ཨ་རིའི་རྒྱལ་སྲུང་དམག་གི་འཆར་དངུལ་སྤར་དགོས་པ་དེ་ཡང་སྲིད་འཛིན་ཁྲམ་གྱི་དགོས་འདུན་ཞིག་རེད་འདུག། འཆར་དངུལ་དེའི་ནང་ལ་ཨ་རིའི་ས་ཐོག་ལ་ཆོག་མཆན་མེད་པར་ཕྲུ་གུ་བྱས་ནས་སླེབས་པའི་ཕྱི་མི་ཚོ་ལ་ཁྲིམས་ཀྱི་སྲུང་སྐྱོབ་དགོས་པ་མང་གཙོ་ཚོགས་པས་ཐབས་ཤེས་ཤུགས་ཆེ་གནང་པ་དེའི་ཐད་སྔོན་རྩིས་འདིའི་ནང་ལ་གསལ་ཁ་མེད་པ་རེད། ཨ་རིའི་ཕྱི་སྲིད་ཀྱི་ཐད་ནས་འཛམ་གླིང་གི་རྒྱལ་ཁབ་དང་མི་རིགས་སྣ་ཚོགས་ལ་རོགས་རམ་གྱི་ལས་དོན་རྒྱ་ཆེའི་ནང་། བོད་ཀྱི་ཐད་སྡེ་ཚན་གསུམ་གྱི་ངང་ལ་བཀོད་སྒྲིག་གནང་ཡོད་པ་དང་། དང་པོར། བོད་རང་སྐྱོང་ལྗོངས་ཞེས་པའི་ནང་དང་དེ་བཞིན་གྱི་རྒྱ་ནག་གིས་ཟིན་པའི་བོད་ཀྱི་ས་སྡེ་དང་མི་སྡེ་ཡོད་ས་ཁག་ཏུ། བོད་ཀྱི་རིག་གནས་དང་རིག་གཞུང་མི་ཉམས་གོང་འཕེལ་སླད་དུ་དང་། བོད་པའི་ཤེས་ཡོན་གྱི་འཕེལ་རྒྱས། བོད་ཀྱི་གཏེར་ཁ་དང་སྣོད་བཅུད་སོགས་པའི་རང་བྱུང་ཐོན་ཁུངས་ལ་ཉམས་ཆག་མེད་པའི་ངང་ལ། དཔལ་འབྱོར་འཕེལ་རྒྱས་ཀྱི་ལས་དོན་སོགས་ལ་རྒྱབ་སྐྱོར་དང་དཔལ་འབྱོར་གྱི་རོགས་རམ་ལ་ཨ་སྒོར་ས་ཡ་8་ལས་མི་ཉུང་བ་ཞིག་དང་། གཉིས་པར། རྒྱ་གར་དང་བལ་ཡུལ་གྱི་ནང་དུ་བོད་པའི་རིག་གནས་དང་རིག་གཞུང་མི་ཉམས་གོང་འཕེལ་གྱི་སླད་དུ་དང་། བོད་པའི་འཕེལ་རྒྱས། བོད་པའི་རྩ་དོན་དང་ད་དུང་བོད་པའི་མི་རབས་རྗེས་མའི་ཤེས་ཡོན་དང་འགོ་ཁྲིད་ཀྱི་མཐུ་ནུས་གོང་འཕེལ་ཡོང་དོན་ལ་དཔལ་འབྱོར་གྱི་རྒྱབ་སྐྱོར་ཚུལ་ལ་ཨ་སྒོར་ས་ཡ་6་ལས་མི་ཉུང་བའི་རོགས་རམ་གནང་རྒྱུ་དང་། གསུམ་པར། བོད་པའི་འཛིན་སྐྱོང་དང་འཚོ་སྐྱོང་དང་སྒྲིག་འཛུགས་དང་ཚོགས་སྡེ་ཁག་གི་འཇོན་ཐང་ཆེ་རུ་གཏོང་དོན་ལ་ཨ་སྒོར་ས་ཡ་3་ལས་མི་ཉུང་བའི་མ་དངུལ་བཏང་ནས་དཔལ་འབྱོར་གྱི་རྒྱབ་སྐྱོར་གནང་རྒྱུ་བཀོད་སྒྲིག་གནང་འདུག། གོང་ཞུས་དེ་ཚོའི་འོག་ཏུ་ད་ལྟ་ཁྱེད་རྣམ་པས་གསན་གཟིགས་གནང་བཞིན་པའི་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་བཅས་ཀྱི་བོད་སྐད་ཀྱི་ལེ་ཚན་ཁག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་དོན་ཁག་ཅིག། དེ་བཞིན་Tibet Fund་སྟེ་ནིའུ་ཡོག་ཏུ་ཡོད་པའི་བོད་ཀྱི་ཐེབས་རྩ་ཁང་དང་། Fulbright་སློབ་ཡོན་ཞེས་པ་དང་ད་དུང་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཞིག་བརྒྱུད་ནས་གནང་གི་ཡོད་པ་རེད། ད་ལྟ་རྒྱང་སྲིང་འདིའི་དུས་ཚོད་ཀྱི་སྐབས་སུ་བོད་དང་རྒྱ་གར་གྱི་ཕྱོགས་སུ་རེས་གཟའ་པ་སངས་ཀྱི་དགོང་དྲོ་དང་ཨ་རིར་རེས་གཟའ་པ་སངས་ཀྱི་སྔ་དྲོ་ཡིན་པས། ཨ་རིའི་གཞུང་གི་སྔོན་རྩིས་འདི་དངོས་སུ་གཏན་འབེབས་ཡོང་བར་གྲོས་ཚོགས་གོང་འོག་གཉིས་ཀྱི་མོས་མཐུན་གཏན་འབེབས་ཀྱི་རྗེས་སུ། འཛིན་སྐྱོང་སྲིད་འཛིན་གྱི་ཕྱོགས་ནས་མཚན་རྟགས་འགོད་ཀྱི་ཡོད་པས། དེ་ཚོ་གཟའ་པ་སངས་མ་རྫོགས་ཀྱི་གོང་ལ་གཏན་འབེབས་བྱུང་གི་ཡོད་པ་རེད། ཨ་མི་རི་ཀ་དང་ཐའེ་ཝན་གྱི་གཞུང་འབྲེལ་གྱི་འབྲེལ་ལམ་ལ་འགྱུར་ལྡོག་ཞིག་བྱུང་བཞིན་པ་ཅིག་ཞུ་རྒྱུར། གཟའ་འཁོར་འདིར་ཨ་རིའི་གནད་ཡོད་གཞུང་ཞབས་གཉིས་གཅིག་རྗེས་གཉིས་མཐུད་ལ་ཐའེ་ཝན་ལ་འཚམས་འདྲིར་ཕེབས་ཏེ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་དང་མཇལ་འཕྲད་གནང་པ་སོགས་ཀྱི་སྐོར་དེ། རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་མི་རི་ཀ་དང་ཐའེ་ཝན་གྱི་མཐོ་རིམ་དཔོན་རིགས་དབར་འགྲོ་འོང་བྱེད་ཆོག་རྒྱུའི་འགྲུལ་སྐྱོད་ཁྲིམས་གཞི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་བཏོན་གནང་ཡོད་པར། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཁྲིམས་གཞི་དེར་མཚན་རྟགས་བཀོད་ནས་ཁྲིམས་ལུགས་སུ་བསྒྱུར་ཏེ་ཉིན་གཅིག་ཕྱིན་པའི་རྗེས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་སྐུ་ཞབས་ཨ་ལེག་སི་ཧྭང་ཐའེ་ཝན་ལ་འཚམས་འདྲིར་ཕེབས་ནས་གསུངས་དོན། Taiwan can no longer be excluded unjustly from international fora. ཐའེ་ཝན་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ནས་ཕྱིར་འབུད་གཏོང་ཐུབ་ཡ་མེད་པ་ཞིག་རེད། དཔེར་ན། འཛམ་གླིང་ཐོག་གི་གནད་དོན་མང་པོ། སྤྱི་འབངས་ཀྱི་འཕྲོད་བསྟེན་དང་མི་སྤྱོད་དགེ་བའི་རོགས་རམ། དེ་བཞིན་ཡར་རྒྱས་ཀྱི་ལས་དོན་རྒྱུན་འཛིན་བཅས་ཀྱི་ཐད་ཐའེ་ཝན་ལ་ལེགས་སྐྱེས་མང་པོ་འབུལ་ཡ་ཡོད་པ་ཞིག་རེད། In need who would benefit from Taiwan's contributions. ཡང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་སྲིད་འཛིན་སྐྱོང་ཁང་གིས་ཐའེ་ཝན་དང་ཨ་རིའི་འབྲེལ་ལམ་སྔར་བས་སྲ་བརྟན་དུ་གཏོང་རྒྱུར་ཐུགས་ཁུར་ཆེན་པོ་བཞེས་བཞིན་གནང་བར་ང་ཚོས་རྗེས་སུ་ཡི་རང་ཞུ་གི་ཡོད། Just a few days ago. ཐའེ་ཝན་དང་ཨ་རིའི་མཐོ་རིམ་དཔོན་རིགས་དབར་ཕན་ཚུན་འགྲོ་འོང་ཆོག་རྒྱུའི་འགྲུལ་སྐྱོད་ཁྲིམས་གཞི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཁྲིམས་བཟོ་བ་ཁག་ཅིག་ནས་བཏོན་གནང་ནས། ཁྲིམས་གཞི་དེར་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་མཚན་རྟགས་བཀོད་ནས་ ཁྲིམས་ལུགས་སུ་གྱུར་ཡོད་པར་ང་ཚོ་ཐའེ་ཝན་མི་མང་གིས་རྗེས་སུ་ཡི་རངས་དང་དགའ་ཚོར་ཧ་ཅང་གི་ཆེན་པོ་བྱེད་བཞིན་ཡོད་ཅེས་ནན་བརྗོད་གནང་འདུག་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་སྐུ་ཞབས་ཨ་ལིས་ཧོང་གིས་ཐའེ་ཝན་གྱིས་རང་གི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བརྟན་པོ་བྱེད་ཐུབ་རྒྱུའི་ཆེད་ང་ཚོས་ཐའེ་ཝན་ལ་རྒྱབ་སྐྱོར་ཤུགས་ཆེན་བྱེད་རྒྱུ་རེད། The United States' support for Taiwan. As reflected in the U.S. National Security Strategy, ང་ཚོ་ཨ་མི་རི་ཀས་ཐའེ་ཝན་ལ་རྒྱབ་སྐྱོར་ཤུགས་ཆེན་བྱ་རྒྱུ་རེད། ཨ་རི་རྒྱལ་ཁབ་ཀྱི་བདེ་འཇགས་འཐབ་ཇུས་གཞིར་བཟུང་། ཐའེ་ཝན་དང་ཨ་རིའི་འབྲེལ་ལམ་ཁག་སྔར་བས་སྲ་བརྟན་དུ་གཏོང་འདོད་ང་ཚོར་ཡོད་པ་ཞིག་རེད་ལ། ཐའེ་ཝན་གྱི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱེད་པའི་ནུས་པ་ཆེ་རུ་གཏོང་དགོས་པ་ཞིག་ཀྱང་རེད་ཅེས་ནན་བརྗོད་གནང་ཡོད་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་ཨ་ལིག་སི་ཧོང་ཐའེ་ཝན་ལ་འཚམས་འདྲིར་ཕེབས་པ་དེ་ནི་སྲིད་འཛིན་ཁྲོམ་མཆོག་གིས་ཨ་མི་རི་ཀ་དང་ཐའེ་ཝན་གྱི་མཐོ་རིམ་དཔོན་རིགས་དབར་འགྲོ་འོང་བྱེད་ཆོག་རྒྱུའི་འགྲུལ་སྐྱོད་ཁྲིམས་གཞིར་མཚན་རྟགས་བཀོད་ནས་རྒྱ་ནག་ཁོང་ཁྲོ་ཆེན་པོ་བྱེད་བཞིན་པའི་སྐབས་དེར་ཕེབས་པ་ཞིག་ཏུ་གྱུར་ཡོད་པ་དང་། ད་བར་ཐའེ་ཝན་དང་ཨ་རིའི་མཐོ་རིམ་དཔོན་རིགས་ཀྱི་དབར་ཕན་ཚུན་འགྲོ་འོང་ཆོག་གི་མེད་པ་དང་། རྒྱ་ནག་སྐམ་སས་ཐའེ་ཝན་ནི་རྒྱ་ནག་ནས་ཁ་བྲལ་དུ་མི་རུང་བའི་རང་གི་ཆ་ཤས་ས་ཁུལ་ཞིག་དང་། ཐའེ་ཝན་རྒྱ་ནག་སྐམ་ས་དང་ཟླ་སྒྲིལ་གྱི་ཆེད་དྲག་ཤུགས་ལག་བསྟར་བྱེད་དགོས་པ་བྱུང་ཡང་དེ་ལྟར་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། སྐུ་ཞབས་ཨ་ལེག་སི་ཝང་ཁ་ས་ཨ་རིར་ཕྱིར་ལོག་ཕེབས་པའི་ཉིན་ཨ་མི་རི་ཀའི་ཚོང་དོན་ལྷན་ཁང་གི་དྲུང་ཆེ་གཞོན་པ་སྐུ་ཞབས་ཨའིན་སི་ཊེབ་ཨ་རི་ནས་ཐའེ་ཝན་ལ་ཕེབས་འབྱོར་གྱིས་ཐའེ་ཝན་ལ་ཉི་མ་དྲུག་གི་འཚམས་འདྲི་ཞིག་དབུ་བཙུགས་ཡོད་པ་རེད། རྒྱ་ནག་གིས་ཨ་རི་ལ་ཕྱིར་གཏོང་བྱས་པའི་ཨ་སྒོར་དུང་ཕྱུར་མང་པོའི་ཚོང་ཟོག་ལ་ཉེས་ཆད་ཀྱི་ཚུལ་ཞིག་ལ་ཨ་རིས་སྒོ་ཁྲལ་སྤར་ཆོག་པ་ཞིག་ཁ་ས་སྲིད་འཛིན་ཁྲོམ་གྱིས་མཚན་རྟགས་བཀོད་གནང་སོང་། དེའི་སྐོར་ཞིག་གསན་རོགས་གནང་། ཁ་ས་ཕུར་བུར་སྲིད་འཛིན་ཁྲོམ་གྱིས་ཡིག་ཆ་གཅིག་ལ་མཚན་རྟགས་བཀོད་ནས་བཀོད་ཁྱབ་ཞིག་གཏན་འབེབས་གནང་བ་དང་། དེ་ནི་ཨ་རིའི་ཚོང་དོན་བཅའ་ཁྲིམས་ཀྱི་ཚན་པ་301་གི་འོག་ཏུ་ན་ནིང་ཕྱི་ཟླ་8་པའི་ནང་ལ་སྲིད་འཛིན་ཁྲོམ་གྱིས་ཨ་རིའི་ཚོང་དོན་སྐུ་ཚབ་ལ་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་ཨ་རིའི་ཐོན་ཟོག་གི་བློ་གྲོས་ཀྱི་བདག་དབང་དང་། གསར་གཏོད་དང་འཕྲུལ་རིག་གི་འཕེལ་རྒྱས་ལ་རྒྱ་ནག་གི་ཁྲིམས་དང་སྲིད་ཇུས་དོན་དངོས་ཀྱི་ལག་ལེན་དང་བྱེད་སྟངས་ཀྱིས་གནོད་སྐྱོན་བཏང་གི་ཡོད་མིན་ཞིབ་འཇུག་གནང་བཅུག་པ་དེ་མཇུག་བསྒྲིལ་བ་མཚོན་པ་དང་། དེའི་རིང་ལ་ཚོང་དང་ཁྲིམས་རྩོད་པ་ཉམས་ཞིབ་ཤེས་ཡོན་ལ་སོགས་ཀྱི་ཚོགས་སྡེ་མང་པོའི་མྱོང་བ་ཡིག་ཐོག་ལ་ཚོང་དོན་སྐུ་ཚབ་ལ་འབྱོར་ཡོད་པ་མ་ཚད། ཚོང་དོན་སྐུ་ཚབ་ཀྱིས་རྒྱ་ནག་གཞུང་ལ་གྲོས་དྲི་རྒྱུའི་རེ་སྐུལ་གནང་པ་སོགས་ཀྱི་རྗེས་སུ། ཨ་རིའི་བཟོ་ཚོང་ཁང་ཚོ་ལ་རྒྱ་ནག་ཏུ་ཚོང་བརྒྱབ་བཅུག་པའི་སྔོན་འགྲོའི་ཆ་རྐྱེན་ལ་ཨ་རིའི་འཕྲུལ་ཆ་རིག་པ་དང་བློ་གྲོས། ཚོང་གི་ཇུས་ཀྱི་གསང་བ་ལ་སོགས་པ་རྒྱ་ནག་ལ་མཁོ་སྤྲོད་དགོས་པའི་གནོན་ཤུགས་བྱུང་བ་དང་། ད་དུང་དྲ་ལམ་བརྒྱུད་དེ་ཨ་རིའི་ཐོན་སྐྱེད་དང་ཚོང་གི་ཇུས་རྒྱ་ནག་གིས་རྐུ་འཁྱེར་བྱས་པ་སོགས་རྒྱ་ནག་གིས་སོ་སོར་ཁེ་ཕན་ཐོབ་པ་ཞིག་ལ་ཨ་རིར་གྱོང་གུན་བཟོས་པ་ཞིག་ཞིབ་འཇུག་བྱུང་བ་གསུངས་ཏེ། ད་ནས་ཨ་རི་ལ་གྱོང་གུན་བཟོས་པའི་རྒྱ་ནག་གི་ཐབས་ཇུས་དང་དངོས་ཡོད་ཀྱི་བྱེད་སྟངས་ཁག་ལ་ཨ་རིའི་ཚོང་དོན་སྐུ་ཚབ་ཀྱིས་ཁ་གཏད་ལས་དོན་སྤེལ་དགོས་པ་དང་། ཨ་རིར་གྱོང་གུན་དང་རྒྱ་ནག་ལ་ཁེ་བཟང་བཟོས་པའི་ཚོང་འབྲེལ་ལམ་ལུགས་ཆ་མི་སྙོམས་པ་དེའི་གཉེན་པོར། ཨ་རིར་རྒྱ་ནག་གིས་ཕྱིར་གཏོང་བྱས་པའི་ཚོང་ཟོག་གི་འབོར་ཨ་སྒོར་ཐེར་འབུམ་60་སྐོར་ཞིག་ལ་སྒོ་ཁྲལ་སྤར་དགོས་ཚེ། ཁ་ས་ནས་ཉི་མ་15འི་ནང་ཚུད་ལ་ཚོང་དོན་སྐུ་ཚབ་ཀྱིས་སྲིད་འཛིན་ལ་གྲོས་འཆར་འབུལ་ལམ་དགོས་པ་བཀོད་ཁྱབ་གནང་སོང་། ད་དུང་རྒྱ་ནག་གིས་དྲང་བདེན་མེད་པའི་བྱེད་སྟངས་ཚོའི་ཐད་ནས་འཛམ་གླིང་ཚོང་གི་ཚོགས་པ་WTO་ལ་ཁྲིམས་དང་མཐུན་པའི་ངང་ལ་ཁ་མཆུ་རྒྱག་དགོས་པ་དང་། ཁ་ས་ནས་ཉི་མ་60འི་ནང་ཚུད་ལ་ལས་དོན་འདིའི་སྐོར་ལ་ཨ་རིའི་ཚོང་དོན་སྐུ་ཚབ་ཀྱིས་སྲིད་འཛིན་ཁྲོམ་ལ་སྙན་སེང་དགོས་པ་བཀོད་ཁྱབ་གནང་སོང་། ད་ལྟའི་ཨ་རིའི་ཚོང་དོན་སྐུ་ཚབ་ནི་རོ་བྷར་ཊི་ལའི་ཐི་ཛར་རེད། སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་དེ་མ་གནང་པའི་གོང་ནས་རྒྱ་ནག་གིས་སྐྱོན་ངོས་ལེན་མེད་པར་ལན་པ་སློག་རྒྱུའི་ཉེན་བརྡ་བཏང་པ་མ་ཚད། དེ་རིང་པ་སངས་ཀྱི་ཉིན་རྒྱ་ནག་གིས་ཕག་ཤ་དང་ཀུ་ཤུ། ལྕགས་རིགས། སི་ཊིལ་སོགས་པ་ཨ་རིའི་ཐོན་སྐྱེད་ཀྱི་ཐོ་གཞུང་ཅིག་བཏོན་ནས། ཁྱོན་ཨ་རིའི་ཚོང་ཟོག་ཨ་སྒོར་ཐེར་འབུམ་3་གྱི་འབོར་ཞིག་ལ་རྒྱ་ནག་གིས་སྒོ་ཁྲལ་སྤར་སྲིད་པའི་སྐོར་ཞིག་གསལ་བསྒྲགས་བྱས་སོང་། སྲིད་འཛིན་ཁྲོམ་གྱིས་ཨ་རིའི་སྲིད་འཛིན་གྱི་འགན་དབང་བཞེས་པའི་འདས་པའི་ཟླ་བ་14འི་རིང་དེར་ཡང་ཡང་རྒྱ་མིའི་སྲིད་འཛིན་ཞི་ལ་བསྔགས་བརྗོད་གནང་ཡོད་པ་དང་། འོན་ཏེ་རྒྱ་ནག་དང་ཨ་རིའི་ཚོང་འབྲེལ་གྱི་ནང་ལ་ཨ་རི་ལ་ཨ་སྒོར་ཐེར་འབུམ་མང་པོའི་གྱོང་གུན་གྱི་བར་ཁྱད་དེའི་ཐད་སྡུག་སྐད་ཡང་ནས་ཡང་དུ་བསྐྱོན་གནང་ཡོད་པ་རེད། ཨ་རི་ལ་ད་ནས་རྒྱ་ནག་གིས་ཕྱིར་གཏོང་བྱས་པའི་རྒྱ་མིའི་ཚོང་ཟོག་ཁག་ཅིག་ལ་སྒོ་ཁྲལ་སྤར་གནང་པ་སོགས་ཀྱིས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་ཨ་རིར་གྱོང་གུན་ཆགས་པའི་ལོ་རེར་ཨ་སྒོར་ཐེར་འབུམ་375་ཙམ་གྱི་བར་ཁྱད་དེ་ལོ་ལ་ཨ་སྒོར་ཐེར་འབུམ་8་ཉུང་ལ་བཏང་ཐུབ་པའི་ཐུགས་རེ་གནང་གི་ཡོད་པ་གསུངས་འདུག། བཙན་བྱོལ་རྒྱ་གར་དུ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཚོའི་འཆར་དངུལ་དང་དེ་བཞིན་གྱི་གནད་དོན་གཞན་ཐག་གཅོད་གཏན་འབེབས་ཡོང་བའི་བགྲོ་གླེང་གཟའ་འཁོར་འདིར་མུ་མཐུད་པ་དང་། བཀའ་བློན་གསར་པར་འབུམ་རམས་པ་པད་མ་དབྱངས་ཅན་མཆོག་བསྐོ་བཞག་གནང་སོང་། ཁ་ས་དེ་རིང་རྒྱ་གར་རྡ་རམ་ས་ལར་བོད་པའི་གྲོས་ཚོགས་སུ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་རྒྱུན་གྲོན་དང་། དམིགས་བསལ་ཟུར་བཀོལ་སྔོན་རྩིས། བོད་རིགས་སྤྱི་མཐུན་ཚོགས་པ་ཁག་32ཀྱི་རྒྱུན་གྲོན། འོས་བསྡུ་ལས་ཁུངས། ལས་བྱེད་འདེམས་བསྐོ་ལྷན་ཁང་། རྩིས་ཞིབ་ལྷན་ཁང་། དཔལ་འབྱོར་ལས་ཁུངས། ཆོས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས། མངོན་དགའ་སློབ་གྲྭ་སོགས་པ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ཁག་ལ་སོགས་པའི་རྒྱུན་གྲོན་དང་། དམིགས་བསལ་ཟུར་བཀོལ་སྔོན་རྩིས་ཀྱི་སྐོར་འཛིན་སྐྱོང་བཀའ་ཤག་དང་ཁྲིམས་བཟོ་གྲོས་ཚོགས་ཕན་ཚུན་ལ་སྙན་སེང་དང་དྲི་རྩད་ལ་སོགས་ཀྱི་ངང་གཏན་འབེབས་གནང་བ་དང་། འཛིན་སྐྱོང་གི་ལས་དོན་ཁག་དང་བོད་ཀྱི་བདེན་མཐའ་གསལ་སྟོན་གྱི་གནད་དོན་མང་དག་དང་། ད་དུང་བོད་པའི་གཞུང་སར་མང་གཙོའི་ལམ་དང་ལུགས་གོང་ནས་གོང་དུ་རྒྱས་པ་དང་། བོད་པའི་སྟོབས་ཤུགས་ཀྱི་རྩ་བ་ཐུན་མོང་མ་ཡིན་པའི་དྲང་བདེན་དང་གཅིག་སྒྲིལ། ཡ་རབས་བཟང་པོའི་སྟོབས་ཤུགས་གོང་ནས་གོང་དུ་རྒྱས་པའི་དཀའ་སྡུག་རྒྱ་ཆེ་འབྱུང་བཞིན་པའི་ཁྲོད་དུ། གཟའ་འཁོར་འདིའི་སྐབས་གྲོས་ཚོགས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་བློན་གསར་པ་ལ་འབུམ་རམས་པ་པད་མ་དབྱངས་ཅན་མཆོག་ངོ་སྤྲོད་གནང་བ་དང་། སྤྱི་འཐུས་རྣམ་པ་ནས་མང་མོས་ཐོབ་སྟེ་གཏན་འབེབས་བྱུང་འདུག། ཕྲན་གྱི་བཀའ་ཤག་ཏུ་བཀའ་བློན་འོས་དམིགས་ཀྱི་མཚན་དང་ལོ་རྒྱུས་འབུལ་རྒྱུ་གཤམ་གསལ། དང་པོ། མཚན། འབུམ་རམས་པ་པད་མ་དབྱངས་ཅན། གཉིས་པ། དེ་དོན་གྲོས་ཚོགས་འཐུས་མི་རྣམ་པའི་གསང་བའི་འོས་བསྡུའི་སྐབས་སུ་སྤྱི་འཐུས་44དག་ནས་26གིས་རྒྱབ་སྐྱོར་དང་གསུམ་གྱིས་བར་ཞུ། 15ས་དགག་བྱ་བཅས་ཀྱི་ངང་གྲོས་ཚོགས་བསྐྱངས་འདུག། འབུམ་རམས་པ་པད་མ་དབྱངས་ཅན་གྱི་ཐོག་ལ་གསང་བའི་འོས་ཤོག་འཕངས་པའི་ཐོག་ནས་འོས་པ་འོས་གྲངས་26དང་། མི་འོས་པ་15བྱས། གསུམ་དེ་བར་ཞུ་བྱས་ནས་མང་མོས་ཀྱི་ཐོག་ནས་ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་སོང་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་ཁོང་མོ་ལ་འཚམས་འདྲི་ཞུ་གི་ཡོད། བཀའ་བློན་གསར་པ་པད་མ་དབྱངས་ཅན་མཆོག་ནི་69འི་ལོར་འབྲུག་ཐིམ་ཕུར་འཁྲུངས་ཤིང་། གཞི་རིམ་སློབ་གྲྭ་འབྲུག་ཏུ་འགྲིམས་ནས་རྗེས་སུ་རྒྱ་གར་རྡ་རམ་ས་ལར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་འགྲིམས། རྡ་ས་ལྡི་ལིའི་མཐོ་སློབ་ནས་དབྱིན་ཡིག་གི་ཉེ་བའི་རབ་འབྱམས་ཐོན། ཏ་མིལ་ནཱ་ཌུར་དགེ་རྒན་འོས་སྦྱོང་བི་ཨེཌ་ཐོན་རྗེས་2001ནས་སུ་ཇཱ་བོད་ཁྱིམ་དུ་དབྱིན་ཡིག་གི་དགེ་རྒན་གནང་། དེ་ནས་ཧྥུལ་བྷྲའིཊ་སློབ་ཡོན་འོག་ཨ་རིར་ཆེས་མཐོའི་སློབ་སྦྱོང་ལ་ཕེབས། བྱང་ཨ་ཡོ་ཝའི་གཙུག་ལག་སློབ་གྲྭའི་དབྱིན་ཡིག་གི་དགེ་རྒན་གྱི་ཨེམ་ཨེཌ་ཕྱག་སྲོལ་ཐོན་ཞིང་། 2009ར་གཙུག་ལག་སློབ་གྲྭ་དེ་རང་ནས་ཤེས་ཡོན་དང་འབྲེལ་བའི་བསླབ་གཞི་དང་སློབ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་འབུམ་རམས་པའི་ཕྱག་འཁྱེར་བཞེས་ནས། 2009ནས་རྒྱ་གར་སྦེང་ལོར་དུ་གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་ཐོག་གི་མཐོ་སློབ་ཏུ་དབྱིན་ཡིག་གི་སློབ་དགེ་དང་། སྡེ་ཚན་འགན་འཛིན། སློབ་སྤྱི་གཞོན་པ་གནང་པ་མ་ཚད། བཙན་བྱོལ་སྒྲིག་འཛུགས་ཀྱི་ཤེས་ཡོན་བསྟི་གནས་འདྲ་མིན་དུ་ཟབ་སྦྱོང་དང་ཉམས་ཞིབ་སོགས་གནང་མྱོང་ཡོད་པ་ངོ་སྤྲོད་གནང་འདུག། ཁོང་དེང་སྐབས་ཁ་ན་ཌའི་གྲོང་ཁྱེར་ཝིག་ཊོ་རི་ཡ་དུ་ནང་བཞུགས་ལྷན་རྒྱས་ཞུ་བའི་སྐབས་རེད་འདུག། རྒྱ་རིགས་སྒྱུ་རྩལ་བ་ཨའེ་ཝེ་ཝེ་གིས་འཛམ་བུ་གླིང་གི་སྐྱབས་བཅོལ་བ་ཡོངས་ཀྱི་དཀའ་སྡུག་འགྲེལ་བརྗོད་བྱེད་བཞིན་པའི་སྒྱུ་རྩལ་གྱི་སྐོར་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། བདུན་ཕྲག་འདིར་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སིད་ནི་རུ་བཙན་བྱོལ་དུ་གནས་སྡོད་རྒྱ་རིགས་སྒྱུ་རྩལ་བ་གྲགས་ཅན་ཨའེ་ཝེ་ཝེ་ཡིས་བྲོས་བྱོལ་བའི་གནས་སྟངས་ཏེ། སྲོག་ལ་ཉེན་ཁ་ཡོད་བཞིན་དུ་རང་ཡུལ་བཞག་སྟེ་ཡུ་རོབ་ཏུ་མཚོ་ཐོག་ནས་འགྲུལ་བཞུད་བྱེད་མཁན་རྣམས་ཀྱི་དཀའ་ངལ་ལ་དམིགས་བསལ་དོ་སྣང་སླེབས་ཆེད་འགྲེམས་སྟོན་གསར་པ་དབུ་འབྱེད་བྱས་ཤིང་། Still, we cannot disassociate our connections to other human beings. ཁོང་གིས་ང་ཚོས་མི་གཞན་དང་འབྲེལ་ལམ་བཅད་ཐབས་མེད་ལ། གཞན་གྱི་དཀའ་ངལ་དང་སྲོག་ལ་ཐུག་པའི་འགལ་རྐྱེན་རྣམས་འཛམ་བུ་གླིང་པའི་འགྲོ་བ་མིའི་ཁྱིམ་ཚང་གི་དཀའ་ངལ་རེད་ཅེས་བརྗོད་འདུག། རིང་ཚད་མི་ཊར་60བྱས་པའི་ཆུ་ཡི་ཐོག་ལ་ལྡིང་ཐུབ་པའི་འགྱིག་གི་གྲུའི་ནང་ལ་སྐྱབས་བཅོལ་བ་མཚོན་པའི་གཟུགས་ཚད་ཆེ་བའི་མི་300ཁྱེར་ཡོད་པ་རྣམས་ཡུ་རོབ་ཏུ་འབྱོར་བཞིན་ཡོད། ཉེ་ཆར་སྒྱུ་རྩལ་བས་ཨ་རིའི་རླུང་འཕྲིན་ཁང་ལ་གྷི་རི་སིའི་ལེས་བོ་ས་གནས་སུ་དོན་རྐྱེན་ཧང་སང་པོ་བྱུང་བ་ཞིག་ཁོ་རང་གིས་དངོས་སུ་མཐོང་ཐོས་བྱུང་ཞེས་བརྗོད་ཡོད་ལ། You have been hearing about the refugees all the time on the news. ཁོང་གིས་དུས་རྒྱུན་གསར་འགྱུར་ནང་སྐྱབས་བཅོལ་བའི་སྐོར་ལ་གནས་ཚུལ་གོ་ཐོས་བྱུང་ཡང་། སོ་སོའི་དངོས་སུ་སྐྱབས་བཅོལ་བའི་ཚོ་ཁག་འབྱོར་བ་མཐོང་རྒྱུ་ནི་རྦད་དེ་མི་འདྲ་བ་རེད། ཁྱེད་རང་གིས་ཕྲུ་གུ་དང་བུད་མེད་མི་རྒན་འཁོགས་ཐང་ཆད་པ་རྣམས་མཐོང་བ་དང་། ཁོང་ཚོའི་སེམས་ནང་ཞེད་སྣང་ཡོད་པ་ཚོར་ཐུབ་ཀྱི་རེད། ང་རང་དམར་ཤོག་སྤྱི་ཚོགས་ནང་འཚར་ལོངས་བྱུང་ཡང་། ངས་སྐྱབས་བཅོལ་བའི་གནས་སྟངས་རྩ་བ་ནས་མྱོང་མ་མྱོང་ཞེས་བརྗོད་འདུག། Even I grew up in communist society. སྒྱུ་རྩལ་བའི་དོ་སྣང་གཞན་ཞིག་བྱུང་བ་ནི། ཁོང་ཚོ་མི་ཡི་ལུང་པར་འབྱོར་བའི་དབང་དུ་བཏང་ཡང་དཀའ་ངལ་མུ་མཐུད་ནས་འཕྲད་བཞིན་པ་དེ་རེད། But once they arrived in Europe, basically they're being refused. ཁོང་ཚོ་ཡུ་རོབ་ནང་འབྱོར་བའི་རྗེས་སུ་ཆབ་སྲིད་པ་དང་སྲིད་ཇུས་སོགས་ལ་ཁག་དཀྲི་འདྲ་མིན་འོག་ངོས་ལེན་བྱེད་མཁན་མེད་པར་སྣང་མེད་བཏང་ས་ཆགས་ཡོད་རེད་ཅེས་བརྗོད་འདུག། Being neglected. སྒྱུ་རྩལ་འགྲེམས་སྟོན་དེ་དེ་སྔ་གྲུ་གཟིངས་བཟོ་སའི་ཁོ་ཀ་གྲུ་གླིང་ཕྲན་དུ་བཞག་ཡོད་པ་དང་། སྒྱུ་རྩལ་གྱི་ཁ་བྱང་ནི་འགྲུལ་བཞུད་ཀྱི་ཁྲིམས་ཞེས་པ་དང་། གྲུ་དེ་ཡུ་རོབ་ཉེ་ཁུལ་མེ་ཌི་ཊེ་རེ་ནི་ཡན་མཚོ་ཐོག་ལ་སྐྱབས་བཅོལ་བ་འཁྱེར་བའི་གྲུ་ཡི་རྒྱུ་ཆ་འགྱིག་དང་ཐོན་ཁུངས་གཅིག་པ་ནས་བཟོས་པ་རེད་འདུག། གསར་འགྱུར་ཕྱོགས་བསྡུས་ཀྱི་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཟིགས་རོགས་གནང་། བཙན་བྱོལ་རྒྱ་གར་དུ་སྐུའི་བླ་སྨན་པ་ཟུར་པ་བོད་གཞུང་སྨན་རྩིས་ཁང་གི་དབུ་འཛིན་དང་སློབ་སྤྱི་དང་པོ་བོད་ཀྱི་གསོ་བ་རིག་པའི་སྨན་དཔྱད་ཡེ་ཤེས་དོན་ལྡན་མཆོག་གིས་ ཚབས་ཆེའི་ནད་རིགས་སྐྲན་ནད་དང་རེག་དུག་སྲིན་འབུ་འཁྲུགས་པའི་ནད་ལ་སོགས་པའི་ནད་རིགས་རྒྱ་ཆེར་བོད་ལུགས་ཀྱི་གསོ་བ་རིག་པའི་རྩལ་ལག་ཐོག་ནས་བཅོས་གནང་སྟེ། མི་ཁྲི་ཚོ་མང་པོར་ཕན་ཐོགས་མཛད་པའི་རླབས་ཆེའི་གཞན་ཕན་ལ་རྒྱ་གར་རྒྱལ་ཁབ་ཀྱི་གཟེངས་བསྟོད་ལ་པདྨ་ཤྲི་ཞེས་པའི་ཆེས་མཐོའི་གཟེངས་རྟགས། 2018ཀྱི་ཕྱི་ཟླ་3པའི་ཕྱི་ཚེས་20ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྲིད་འཛིན་གྱི་ཕོ་བྲང་རཱཤ་ཊྲ་པ་ཏི་བྷ་ཝན་དུ་སྲིད་བློན་ན་རེན་དྲ་མོ་དི་མཆོག་དང་བློན་ཆེན་སོགས་པའི་རྒྱ་ཆེའི་སྐུ་མགྲོན་གྱི་འདུ་ཚོགས་ཐོག་རྒྱ་གར་གྱི་སྲིད་བློན་རམ་ནཱཐ་ཀོ་བིན་མཆོག་གིས་སྨན་རྗེ་མཆོག་ལ་འབུལ་བཞེས་བྱུང་འདུག། དེ་རིང་པ་སངས་ཀྱི་ཉིན་རྒྱ་གར་རྡ་རམ་ས་ལར་བོད་ཀྱི་འགྲེམས་སྟོན་ཁང་དུ་འགྲེམས་སྟོན་གསར་པ་ཞིག་ལ་བོད་པའི་འགོག་རྒོལ་མཚར་ས་ལི་ཐང་ཞེས་པའི་འགྲེམས་སྟོན་གསར་པ་ཞིག་དབུ་འཛུགས་གནང་འདུག། དེ་ནི་ཧྥ་རན་སི་ནས་ཡིན་པའི་གློག་བརྙན་བཟོ་མཁན་སན་ཏྲ་ཌོ་ལ་ནི་ཞུ་བས་བྲིས་གནང་པ་ཞིག་དང་བཅས་པ་ཡིན་པའི་སྐོར། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་ངོ་སྤྲོད་གནང་གསལ་ལ། ཁོ་རང་གིས་ལི་ཐང་གི་པར་འགྲེམས་སྟོན་བྱས་པ་དང་པར་གྱི་ཐོག་ནས་ད་ངོ་སྤྲོད་བྱས་པ་འདི་དང་། འདི་མཚོན་དོན་ད་ག་ཚོད་དཔེ་སྟོན་འདྲ་པོ་ཆགས་བསྡད་ཡོད་རེད་བ། འདི་བོད་ཡོངས་རྫོགས་ལ་རེད། ནམ་རྒྱུན་དུས་རྒྱུན་དུ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། རྒྱ་ནག་གཞུང་གི་དམ་དྲག་དང་སྲིད་ཇུས། ཨ་ནི་བོད་པའི་མི་རིགས་རྩ་བརླག་བཏང་ཡག་གི་རྒྱ་མིའི་སྲིད་ཇུས་མང་པོ་བྱས་པ་ད། དེ་ཚོ་དྲངས་ཏེ་ང་རང་ཚོ་བོད་པས་ཤེས་ཀྱི་ཡོད་རེད། ཡིན་ནའི་ད་ཕྱི་རྒྱལ་མིས་ཅིག་ཕྱིན་བྱས་བྱས་རྐང་བཙུགས་ནས་འདི་བོད་ནང་གི་ད་ག་ཚོད་གནས་སྟངས་ད་ག་ས་མ་རེད། ཁོ་རང་ཚོ་ད་ལྟ་བོད་ཀྱི་ཡུལ་ལྗོངས་དང་ད་ལོ་མང་པོ་ཅིག་ལི་ཐང་དུ་བ་ཕྱིན། བོད་ཀྱི་ས་ཁུལ་མང་པོ་ཕྱིན་བྱེད་དུས་ཡང་སེ་ཡང་སེ་ཕེབས་དུས་ཙམ་པ་ལ་ཡ་ད་འགྱུར་བ་ག་འདྲས་ཕྱིན་པ་འདི་མངོན་གསལ་དོད་པོ་ཆགས་བསྡད་པ་རེད། དེ་ད་འདི་ག་རེ་ཟེར་ན་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོས་བཤད་པ་དེ་ལ་ཡ་ཨ་ནི་ཕྱི་རྒྱལ་མིའི་གི་ཨ་ནི་བློ་གཟུ་བོར་གནས་མཁན་ཕྱི་རྒྱལ་མིའི་གི་ད་པར་རྒྱག་མཁན་དེ་ཚོ་ཡིན་མིན་ནི་གནས་སྟངས་ག་རེ་ཡིན་མིན་དེ་མཚོན་གྱི་ཡོད་རེད་གསུང་གི་འདུག། VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཅིག་ཅར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་འབུལ་དོན་ལ་དམིགས་ནས་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོར་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་ Voice of America བོད་སྐད་སྡེ་ཚན་གྱི་བོད་ཀྱི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་ལ་ཉིན་ལྟར་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།